རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཁེ་ན་ཌའི་འོས་འདེམས་ཀྱི་གྲུབ་འབྲས་དང་རྒྱལ་ཡོངས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བ་ཚོ་འཕོ་འགྱུར་ཐེབས་ཡོད་མེད། ཁེ་ན་ཌ་དང་རྒྱ་ནག་གི་འབྲེལ་བ་དང་ཁེ་ན་ཌའི་བོད་པ་ཚོའི་ཆབ་སྲིད་ལ་མཉམ་ཞུགས་བྱེད་ཕྱོགས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ཁེ་ན་ཌ་ནས་བོད་དོན་ཉམས་ཞིབ་པ་ཉི་མ་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་གིས་ད་ལོ་གཉིས་ཀྱི་སྔོན་ན་འོས་འདེམས་དེ་བྱས་པ་རེད། སྤྱིར་བཏང་བྱས་པ་ཡིན་ན་ཁེ་ན་ཌའི་འོས་འདེམས་དེ་2023ལོ་མ་གཏོགས་སླེབས་ཀྱི་ཡོད་ས་མ་རེད། དང་པོ་དེ་ལ་ཉི་མ་རྡོ་རྗེ་ལགས། ད་ཁེ་ན་ཌའི་སྲིད་བློན་གྱི་འོས་འདེམས་སྔ་སྣུར་བྱེད་དགོས་ཡ་འདི་ག་རེ་བྱས་ནས་བྱས་ཡ་རེད། དེ་ནས་ཅིག་འོས་འདེམས་ཀྱི་གྲུབ་འབྲས་དེ་ག་འདྲ་འདྲ་ཅིག་ཐོན་ཡོད་རེད། ལྷག་པར་དུ་མི་མང་པོ་ཅིག་གིས་སྲིད་བློན་ཊུ་རུ་ཌོ་དཔེ་དེ་རྩིས་ལོག་ཆེན་པོ་ཅིག་ཐེབས་སོང་ཟེར་གྱི་འདུག་ཨ་ནི་རྩིས་ལོག་ག་རེ་ཐེབས་ཡོད་རེད། ད་ལྟའི་དེ་ཁོ་རང་དང་པོ་དཔེར་ན་ད་དུང་འདེམས་བསྐོ་བཏང་དེ་བྱེད་དགོས་ཡའི་རྒྱུ་མཚན་ལས་མི་མང་གི་ཡང་ཅིག་ད་ལྟའི་ནད་ཡམས་ཡོད་པའི་སྐབས་དེ་ལ་དེ་མང་པོ་ཅིག་ད་ག་དེ་བཀག་སྡོམ་དང་འདི་འདྲ་ཞིག་སྐད་ཆ་བྱུང་ཡོད་རེད། ག་ཟེར་ན་སྔོན་མ་ནས་གྲངས་ཉུང་གཞུང་ཅིག་མ་གཞི་ད་ལྟ་བསྡད་ཡོད་མ་རེད། རེད་བ། ལི་བྷ་རལ་གྱི་ང་ཚོ་གཞུང་དེ། དེ་བྱེད་དུས་ཙམ་པ་ཁོ་རང་གི་རྩིས་རྒྱག་དུས་ཙམ་པ་ད་ད་ལྟའི་སྐབས་དེ་ཅིག་ཡང་གཞུང་རང་ད་གང་ལྟར་གྲངས་མང་བ་ད་གང་ལྟར་འདང་ཐུབ་ཡས་ཅིག་རག་ཡོང་བསམ་གྱི་རེ་བ་བྱེད་བྱས། ད་ལྟ་ཏོག་དབྱིབས་སྐབས་དེ་ལ་འགྲོ་སོང་མང་པོ་བཏང་ཡོད་རེད། མི་མང་རོགས་རམ་མང་པོ་བྱས་ཡོད་རེད། ད་འདི་འདྲའི་ཅིག་གི་རེ་བ་ཞིག་ཅིག་ཁོ་རང་རག་མི་ཡོང་བྱས། དེའི་སྔས་དེ་ལ་མི་མང་གི་ད་བསམ་ཚུལ་ཞིག་བསྡུ་དུས་ཙམ་པ་གཞུང་རག་ཐུབ་ས་རེད་བསམ་གྱི་རེ་བ། གཞུང་གང་ཟག་ཞིག་ཟིན་ཐུབ་ས་རེད་ཟེར་རེ་བ་ཅིག་འགྲོ་བསྡད་རེད། རྐྱེན་དེ་ང་ཚོའི་གྲོས་ཚོགས་ནང་ལོགས་ལ་སྤྱིར་ན་འཐུས་མི་170ལྷག་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་གཞུང་ཟིན་ཐུབ་ཡས་ལ། དེའི་སྔོན་ལ་150གྲངས་འབྱོར་རེད། ད་མཐའ་མའི་ད་ལྟ་ཁ་སང་འོས་བསྡུ་ནས་150གྲངས་མ་ཞིག་བྱུང་ཡོད་མ་རེད་བ། དེ་དེ་འདྲའི་ཞིག་གི་ཅིག་བཤད། ཁོ་རང་གིས་རྩིས་རྒྱབ་དུས་ཙམ་པ་ཅིག་རག་ཐུབ་ན་བསམ། མཐའ་མ་བྱེད་དུས་ཙམ་པ་ཉི་མ་ད་གའི་འགྱུར་བ་གང་ཡང་ཐེབས་མ་སོང་། ལགས། དེ་ནས་ཁོང་ད་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གི་ཆ་ཚང་བྱས་པ་ན་338ཀྱི་གདན་གྲངས་དེ་འདུག་དེ་ནས་ད་སྲིད་དོན་ཚོགས་པ་ག་འདྲ་རེ་ཅིག་གི་གཞུང་ཅིག་འཛིན་དགོས་ན་ཅིག་འཐུས་མི་170ཐམ་པའི་དེ་ཅིག་ཐོན་དགོས་ཀྱི་འདུག་ཡིན་ན་ད་ཅིག་རྒྱལ་ཁབ་ཚང་མ་ཡང་འོས་འདེམས་སྔ་སྣུར་བྱེད་ཡག་གི་ལམ་ལུགས་འདི་མི་འདུག་ཅིག་རྒྱལ་ཁབ་ག་འདྲ་ཅིག་ག་ནས་འོས་འདེམས་སྔ་སྣུར་བྱེད་ཆོག་ཡག་གི་དེ་ལམ་ལུགས་འདི་དར་གི་ཡོད་རེད། དེ་ནས་ཅིག་འོས་འདེམས་སྔ་སྣུར་བྱེད་ཀྱི་ཡོད་འདི་འུ་ཐུག་ནས་བྱེད་ཀྱི་ཡོད་རེད། ཡང་ཅིག་ཆབ་སྲིད་ར་དེ་ཁེ་ཕན་ཅིག་ག་དེ་ནས་བྱེད་ཀྱི་ཡོད་རེད། ལགས་ལགས་སོ། ད་སྤྱིར་བཏང་འདི་ཡིན་པ་འདྲ། སྲིད་འཛིན་གྱི་ལམ་ལུགས་ཟེར་བ་ཡོད་པའི་ལུང་པ་མང་པོ་ད་དཔེ་བཞག་ཚེ་གཙོ་བོ་ཨ་མི་རི་ཀ་རེད་པ། ཨ་ནི་འགོ་ཁྲིད་སྲིད་འཛིན་ཚོར་ཅིག་འདེམས་ཐོན་བྱུང་བའི་རྗེས་ལ་ཨ་ནི་དུས་ཡུན་དེ་ལོ་5། དེ་མེད་ན་ལོ་4། དེ་འདྲའི་དཔེ་གཏན་འབེབས་བྱས་བྱས་ཡོད་རེད། ཨ་ནི་དེའི་གོང་ལ་འོས་བསྡུ་དམིགས་བསལ་དེ་འདྲའི་མེད་པའི་ལམ་སྲོལ་ཅིག་རེད། ད་གྲོས་ཚོགས་ཀྱི་ལམ་སྲོལ་མང་པོའི་ནང་ལ་གྲོས་ཚོགས་ནས་འགོ་ཁྲིད་བདམས་ཡག་གི་ལམ་སྲོལ་དཔེར་ན་རྒྱ་གར། དབྱིན་ཇིའི་ལུང་པ། ཁེ་ན་ཌ་དེ་ཚོ་ག་རེ་རེད་ཟེར་ན། གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་ཀྱི་རྐུབ་བཀྱག་50ལྷག་སོ་སོའི་ཆབ་སྲིད་ཚོགས་པ་ལ་ཡོད་ན། ཨ་ནི་འདིའི་མང་མོས་ཀྱི་གྲངས་ཀ་འདི་སྲིད་བློན་འདི་བདམས་ཀྱི་ཡོད་རེད་པ། ཁོས་འདི་བྱེད་དུས་ཡང་སེ་ད་ལྟ་དམིགས་བསལ་གྱི་འོས་བསྡུ་འདི་བཏང་དགོས་ཡ་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་ད་ལྟ་སྲིད་བློན་ཊུ་རུ་ཌོ་ཡིན་ན་ཁོ་རང་ལ་50ལོངས་ལ་མ་ལོངས་བྱས་བྱས་གྲོས་ཚོགས་ནང་གནས་འདུག་ཨ། ཁོས་འདི་བྱེད་དུས་གྲངས་ཉུང་གི་སྲིད་གཞུང་ཡིན་ཟེར་དགོས་རེད། འདི་བྱེད་དུས་གྲོས་ཚོགས་ནང་ཐག་གཅོད་ག་རེ་བྱེད་དགོས་ཀྱི་ཡོད་ནའི་སོ་སོའི་ཚོགས་པ་དང་ཨ་ནི་ཚོགས་པ་གཞན་པའི་མི་སྣ་འགའ་ཤས་ཅིག་གི་རྒྱབ་སྐྱོར་མེད་ན་གྲོས་ཆོད་བཞག་ཐུབ་ཀྱི་ཡོད་མ་རེད། ཁོས་སྐབས་རེ་སྲིད་བློན་ཚོས་དམིགས་བསལ་གྱི་འོས་བསྡུ་འདོད་དགོས་རེད་ཟེར་དུས་ཁོ་རང་ཚོས་རྩིས་ཏེ་ད་ཨ་ནི་ཆ་རྐྱེན་དེ་འདུག་ཨ། འོས་བསྡུ་དམིགས་བསལ་སྐོང་ཡག་གི་ཆ་རྐྱེན། འོས་བསྡུ་དམིགས་བསལ་སྐོང་དུས་འོས་ཅིག་བཏང་པ་ཡིན་ན་སོ་སོ་ལས་ཀ་ཡག་པོ་ཕྱིན་པའི་སྒང་བཏང་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལ་སོ་སོའི་ཆབ་སྲིད་ཀྱི་ཚོགས་པའི་རྐུབ་བཀྱག་དེ་མང་རུ་ཕྱིན། ཨ་ནི་བྱུང་ན་མང་མོས་50ལྷག་བྱུང་བ་ཡིན་ན་ཨ་ནི་སྲིད་བློན་གྱིས་ཧ་ལམ་ད་འདོད་པ་གང་ཡོད་ག་རེ་ཟེར་དགོས་རེད། ལས་གཞི་སྤེལ་ཡག་ཅིག་དེ་རྩིས་རྒྱག་དགོས་རེད་པ། ཁོས་འདི་འདྲ་ཡིན་ཙང་སྲིད་བློན་ཊུ་རུ་ཌོ་གིས་ཁོ་རང་ཉེ་ཆར་ཏོག་དབྱིབས་ཀྱི་ལས་དོན་ཐོག་ལ་གྲུབ་འབྲས་རུ་ཡག་པོ་བྱུང་སོང་ཁོ་རང་གིས་སྒོམ། ད་ད་རེས་འོས་ཅིག་བཏང་པ་ཡིན་ན། སྔ་དྲོའི་འོས་ཅིག་བཏང་པ་ཡིན་ན་གྲོས་ཚོགས་འཐུས་མི་50ལྷག 50ལྷག་ལོངས་ཀྱི་རེད་བསམ། འདི་ལོངས་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་ལོ་བཞི་ལྔ་རིང་ལ་ཁོ་རང་གི་བས་ད་ཁེ་ན་ཌ་ཁ་ཕྱོགས་ག་པར་ཁྲིད་ནའི་ཁྲིད་ཐུབ་ཡག་གི་ཆ་རྐྱེན་ཅིག་རུང་རྒྱུ་རེད་བསམ་བྱས་འོས་བཏང་པ་རེད་བ། ཡིན་ནའི་འོས་བཏང་ནི་འདི་ཁྱད་པར་ཞེ་དྲག་ཕྱིན་མི་འདུག་ག་ད་ད་ལྟ་ཡིན་ནའི་ཁོ་རང་སྲིད་བློན་ད་རེད། ཡིན་ནའི་ཁོ་རང་གི་ཆབ་སྲིད་ཚོགས་པ་དང་ཨ་ནི་ཆབ་སྲིད་ཚོགས་པ་གཞན་པའི་མི་སྣ་ འགའ་ཤས་ཅིག་གིས་རྒྱབ་སྐྱོར་མུ་མཐུད་ནས་མ་བྱས་པ་ཡིན་ན་ཨ་ནི་ཁོ་རང་ཡང་སྲིད་བློན་གྱི་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད། ཁོ་འདི་ཡིན་པ་འདྲ་ཁྱད་པར་དེ། ད་དེ་ནས་གཉིས་པ་དང་ཅིག་ལ་ད་ཁེ་ན་ཌ་གི་ད་ལོ་གི་དེ་ད་རྣམ་པ་ཚོས་དེ་གསར་འགྱུར་ལས་ཁང་མང་ཆེ་བ་ཅིག་ངས་ཅིག་བལྟས་ཡིན། ད་ཁེ་ན་ཌ་གི་ད་ལོ་གི་འོས་ཤོག་འདི་ཁ་ཐོར་དགུ་ཐོར་ཕྱིན་པ་རེད་ཟེར་ཏེ་ཟེར་གི་འདུག་དེ་སྲིད་དོན་ཚོགས་པ་ག་ཚོད་ཟིན་ཏེ་ད་ལོའི་འོས་འདེམས་དེ་མཉམ་ཞུགས་བྱས་ཡོད་རེད། དེ་ནི་ཁེ་ན་ཌ་གི་མི་མང་68%གིས་ད་སྲིད་བློན་གྱི་འོས་འདེམས་སྔ་སྣུར་བྱས་པ་འདི་དཔེ་དེ་འགྲིག་མ་སོང་ཟེར་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཚོ་ཅིག་ད་སྐྱོན་བརྗོད་བྱེད་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ག་བ་ཐུག་ཡོད་རེད། ད་ལྟའི་ཆར་སྤྱིར་མི་མང་གི་དོ་སྣང་འདི་ག་རང་ཅིག་ད་ལྟའི་སྐབས་འོས་འདེམས་ཀྱི་དེ་འདྲའི་ཆེན་པོ་གལ་དམིགས་བསལ་གལ་དེ་འདྲ་གལ་བྱུང་མ་སོང་ཨ་ལ། དེ་འདྲའི་བྱས་ད་ལྟ་ད་ཆབ་སྲིད་ཚོགས་པ་ད་ལྟ་སྤྱིར་བཏང་ཡིན་ན་ཁེ་ན་ཌའི་ནང་ལོགས་ལ་ད་ལྟ་ད་ཆེ་བ་སོར་གསུམ་རྒྱལ་ཁབ་ནང་ལོགས་ལ་སྤྱིར་བཏང་ཡོངས་ལ། དེ་ནས་ཁི་པེག་ནང་ལོགས་ལ་ཡང་ཁོ་ར་ལོགས་ཀ་གི་ཅིག་མང་ཆེ་ཁི་པེག་རང་བཙན་དགོས་ཟེར་བྱས་ཁོ་ར་ཡང་བླ་ཁི་པེག་ཁོ་ཚོའི་ཅིག་ཁྱད་པར་ཆེ་བོ་བར་བ། མ་གཏོགས་གཞན་མའི་ད་ལྟའི་སྐབས་ཆབ་སྲིད་ཚོགས་པ་ཆུང་ཆུང་དེ་འདྲ་རེ་གཉིས་བཅས་བྱུང་བར་དུ་བྱུང་བྱས། ཡིན་ནའི་མི་འབོར་ནམ་རྒྱུན་འོས་བླུག་ཡས་60་རེ་གྲངས་དེ་དེ་གའི་རང་ཅིག་ཁྱད་པར་ཞེ་དྲག་ཕྱིན་ཡོད་རེད་བསམ་གྱི་འདུག་སྔོན་མ་ནམ་རྒྱུན་དེ་གའི་ཙམ་མ་གཏོགས་ཞེ་དྲག་ཞེ་དྲག་ཡོང་མ་རེད་དེ་བ་ཅི་ནང་རུང་། དེ་ནི་ད་ལྟའི་སྐབས་དེ་ལ་མི་མང་ཆེ་གི་དོ་སྣང་དང་ད་མི་མང་གི་སེམས་ཀྱི་དེ་ཅི་ནང་འོས་འདེམས་དེ་དགོས་ཡས་མི་འདུག་ཟེར་ནས། དེའི་ཕྱི་ནས་ནི་ཅིག་ཞེ་དྲག་རང་དབྱིངས་དང་ཅིག་དོ་སྣང་བྱེད་མཁན་ཞེ་དྲག་དེ་འདྲས་རང་ཅིག་བྱུང་མ་སོང་། སྔོན་མ་དང་ནམ་རྒྱུན་དུ་མི་འདྲ། ད་དེ་དུས་ཅིག་ད་སྲིད་བློན་ཁྲུ་རུ་ཌོ་གི་གཞུང་དེ་སླར་ཡང་འཐུས་མི་གྲངས་ཉུང་གི་གཞུང་དེ་རེད་མ་གཏོགས་ཁོ་རང་འཐུས་མི་གྲངས་མང་གི་དེ་ཐོར་མ་སོང་བ། ཡིན་ན་ད་གྲོས་ཚོགས་ལམ་ལུགས་ཀྱི་སྲིད་གཞུང་དེ་ཡིན་པའི་སྐབས་དེ། ཅིག་གྲོས་ཚོགས་འཐུས་མི་ཚོས་སྲིད་བློན་ལ་ཡིད་ཆེས་མེད་ཟེར་འོས་ཤོག་འཕངས་ཡོད་ན་གཞུང་དཔེ་དེ་མགོ་རྟིང་སློག་ཡ་དེ་འདྲ་ཉེན་ཁ་འདུག་དེ་གི་ཉེན་ཁ་དེ་སྲིད་བློན་ཁྲུ་རུ་ཌོ་གི་གཞུང་དེ་ཡོང་གི་རེད་ཡོང་གི་མ་རེད། དེ་ད་ག་དུས་ཡིན་ནའི་ཡོད་པ་རེད་བ། ཡིན་ནའི་ད་ལྟའི་སྐབས་དེ་ལ་ཤེས་ཚོད་ཀྱི་དེའི་དེ་འདྲའི་ལ་བྱེད་འདོད་ཡོད་མ་རེད། ད་ལྟའི་སྐབས་དེ་དངོས་གནས་བྱས་ན་ད་ལྟའི་སྐབས་དེ་ཁོང་ཚོས་ཀྱི་འོས་འདེམས་དེ་ག་རེ་ཟེར་ན་གཞུང་ད་ལྟ་ང་ཚོའི་ཆབ་སྲིད་ཚོགས་པ་གཞན་དག་ཚོས་ཁོ་རང་ཚོའི་གྲ་སྒྲིག་དེ་ག་ཚོད་ཞིག་མེད་པ་བྱས། ཁོ་ཚོའི་གི་ད་ལྟ་འགོ་ཁྲིད་ཚོ་མང་ཆེ་གསར་པ་བསྐོ་བཞག་ཡིན་དུས་ཙམ་པ། ད་ཁྲུ་ཌོ་བསམ་པ་ད་ལྟའི་དེ་སྐབས་དེ་འདི་བྱུང་རོགས། ཁོའི་རྩིས་རྒྱབ་དུས་ཙམ་པ་ད་ལྟའི་སྐབས་དེར་བྱེད་པའི་ཁོ་ཚོའི་གྲ་སྒྲིག་མེད་པ་བྱས། དེའི་སྐབས་དེ་ལ་སྤྱི་བཏང་འོས་འདེམས་སྐབས་དེ་ཁྱབ་བསྒྲགས་བྱེད་ཡས་དུས་ཚོད་ཞེ་དྲག་མེད། འདི་འདྲའི་སྐབས་དེ་ལ་ནི་ཁོ་རང་ཅིག་ད་གཞུང་ཁྲིམས་ཐུབ་ན་བསམ་བྱས་རྩིས་རྒྱབ་ཡས་དེ་འདི་འདྲ་རྒྱབ་ཡོད་ས་རེད་བ། ད་གཞུང་གོ་མ་ཡོང་བའི་གི་ཉེན་ཁ་དེ་ག་དུས་ནས་ཡོད་པ། དེའི་སྐབས་དེ་ལ་ད་ལྟ་ནམ་རྒྱུན་ཆབ་སྲིད་ཚོགས་པ་དེ་ཆུང་བ་ཅིག་ད་ལྟ་New Democratic Party ཟེར་ཡས་ཅིག་ཡོད་རེད། ད་ལྟ་དམངས་གཙོའི་ཁ་ས་གསར་པའི་ཚོགས་པ་ཟེར། ཁོ་ཚོའི་གི་སྤྱི་བཏང་དེ་འཐུས་མི་20་རྩ་གྲངས་ཅིག་ཡོད། 25་ཚུད། ད་ལྟའི་སྐབས་དེ་ཡིན་ན་25་ཟེར་ཡ་དེ་ཕྱིན་ཤག་འོས་བསྡུ། ད་ཁོ་ཚོ་དབང་ཆ་ཟེར་ནས་རེད། འདི་ག་ཡང་ནུས་པ་དང་འདི་ག་དེ་ཏོག་ཙམ་ཆེ་རུ་ཆགས་ཀྱི་འདུག་བ། ག་དུས་ནས་དེ་འདྲའི་ཕྱིན་ནས་ད་གང་ག་འདུག་སེ་གང་ལྟར་བསྡད་བསྡད་པའི་བཟོ་འདྲ་ཅིག་ལ་ནོར་འཁྲུལ་ཆེན་པོ་ཆགས་ཆགས་པ་སྒུག་བསྡད་མཁན་བཟོ་འདྲ་ཅིག་གཞན་མའི་ཚོའི་གཞུང་ཆབ་སྲིད་ཚོགས་པ་གཞན་དག་ཚོས་གས་དེ་རིགས་ཅིག་འོས་བསྡུ་མི་དགོས་ངེས་བྱས་དེ་ཅིག་མེད་དུས་ཙམ་པ་འདུག་སེ་བསྡད་བསྡད་ཡོད་རེད་ཞེས། དེ་ནས་ད་གོང་ད་ལྟ་ཅིག་ཉི་མ་རྡོ་རྗེ་ལགས་གོང་དེ་ཅིག་ཁུ་པེག་གི་ཤོག་ཁག་དེ་ཡང་ཁོ་རང་ཚོ་རྦད་དེ་རང་བཙན་དགོས་ཟེར་གྱི་ཡོད་རེད། དེ་རྦད་དེ་སྟོབས་ཤུགས་ཆེན་པོ་ཅིག་ཡིན་ས་རེད། ཡོད་རེད། དེ་འདྲ་གསུང་གི་འདུག་ཨ་ནི་ཁུ་པེག་ཟེར་ཡ་དེ་ཤོག་ཁག་དེ་ད་ལོ་གི་འོས་འདེམས་སྐབས་བ་རྦད་དེ་འགྱུར་བ་གང་ཕྱིན་མ་སོང་། སྔས་མ་ག་ཚོད་ཡོད་པ་དེ་ལས་ལྷག་ག་མེད་པ་ཡིན་ན་ཉུང་རུ་ཕྱིན་མ་སོང་བསམ་གི་འདུག་དེ་ནས་ཅིག་ཁུ་པེག་ཟེར་ཡ་འདི་ཅིག་ཁེ་ན་ཌ་གི་ནང་ནས་ཅིག་ཞིང་ཆེན་གཞན་པ་དང་རྩ་ནས་མ་འདྲ་ར་ཅིག་འདུག་ཁོ་རང་ཚོ་ཐོབ་ཐང་ཆེན་པོ་དེ་ག་འདྲ་ཅིག་ནས་ཡོང་གི་ཡོད་རེད། ད་དེ་གཙོ་བོ་འདི་རེད་འདུག་ཐོག་མར་ཁེ་ན་ཌ་ཆགས་པའི་སྐབས་དེ་ཁེ་ན་ཌ་ས་ཁུལ་མང་ཆེ་དེ་ཧྥ་རན་སི་གི་ད་འཛིན་སྐྱོང་སོར་བ་སླེབས་འདུག་ཐོག་མ། ཨ་ནི་རིམ་པས་ཁོ་འགྱུར་བ་མང་པོ་ཕྱིན། དམག་འཁྲུག་དང་ཆིངས་ཡིག་དང་འདི་འདྲ་བྱས་བྱས་ཨ་ནི་དབྱིན་ཇིའི་མངའ་ཁོངས་ཚུད་པ་རེད་བ། ཨ་ནི་དབྱིན་ཇིའི་མངའ་ཁོངས་ཚུད་དུས་ད་ཁེ་ན་ཌ་གི་སྒྲོམ་གཞི་གསར་པ་དེ་བཟོས་དུས། ད་མངའ་སྡེ་ཆེ་ཤོས་དེ་ད་ལྟ་ཨོན་ཊེ་རི་ཡོ་དང་ཁུ་པེག་ཟེར་དེ་གཉིས་ཕལ་ཆེར་ས་ཁུལ་གཅིག་ཡིན་ས་རེད། དེ་དུས་དུམ་བུ་རོ་ཅིག་བཏང་བྱེད་དུས་ཁུ་པེག་ཟེར་དེ་ནང་ལ་མི་མང་ཆེ་ཧྥ་རན་སི་གི་ད་རིགས་རྒྱུད་ཡིན་པ། དེ་མིན་ན་ཧྥ་རན་སི་གི་སྐད་རྒྱབ་ཀྱི་ཡོད་པ། དེ་འདྲས་ཀྱི་ཆ་ནས་དབྱེ་འབྱེད་ཆེན་པོ་ཞིག་ཐོན་པ་རེད། དེ་འདྲས་ཡིན་ཙང་ད་ལྟའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཁོ་རང་ཁུ་པེག་མངའ་སྡེ་ཁོངས་གཏོགས་རེད། ཁོ་རང་གི་ཡབ་དེ་སྔས་མ་སྲིད་བློན་ཁེ་ན་ཌ་སྲིད་བློན་གནང་བ་རེད་པ། ཁུ་པེག་མངའ་སྡེ་ཁོངས་བྱས་བྱས་ཁེ་ན་ཌ་ནང་ལ་དམིགས་བསལ་དེ་ཁོ་ ཁོ་རང་ཚོ་སྐད་ཡིག་གི་སྲུང་སྐྱོབ་ཀྱི་ཐོག་ནས་རྣམ་འགྱུར་ཅིག་ཐོན་གྱི་ཡོད་རེད། དེ་མིན་པ་མི་མངའ་སྡེའི་ནང་ནས་མངའ་སྡེ་ཆེ་ཅིག་དང་དཔལ་འབྱོར་ཡག་ག་ཅིག་ཡིན་པ་འདྲ། དེ་འདྲ་ཡིན་ཙང་རང་བཞིན་གྱིས་སྐད་ཡིག་མི་འདྲ་ཅིག་བེད་སྤྱོད་གཏང་གི་ཡོད་ན་ཡང་ཁེ་ན་ཌ་ནང་ལ་ད་མངའ་སྡེ་ཚང་མའི་ནང་ནས་ནུས་པ་ཡོད་པ་ཞིག་ག་དུས་ནས་ཆགས་ཀྱི་ཡོད་རེད། ད་དེ་རེད། གཉིས་པ་རྡོ་རྗེ་ལགས། ད་ཅིག་བོད་པ་ཡོད་ས་དང་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་དེ་འོས་འདེམས་བྱས་ཡོང་དུས་བོད་པ་ཚོ་གི་དོ་སྣང་བྱེད་ཡ་དང་པོ་དེ། རྒྱལ་ཁབ་སོ་སོའི་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ན་ཅིག་བོད་དོན་རྒྱབ་སྐྱོར་བའི་ཚོགས་འཐུས་མི་ག་ཚོད་ཡོད་མེད། ད་དེ་ཚོ་སུ་ཐོབ་ཀྱི་འདུག་སུ་ཤོར་གྱི་འདུག་དེ་བོད་པ་ཚོ་དངོས་གནས་ཀྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་ནས་ངས་ཁ་སང་དོན་གཅོད་ཁང་ཨ་ནེ་བཀའ་འདྲི་ཞུས་པ་ཡིན་ཏེ། ཅིག་ཁེ་ན་ཌ་རྒྱལ་ཡོངས་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་བ་འཐུས་མི་46ཡོད་གསུང་གི་འདུག་ད་ལོ་གི་འོས་འདེམས་ནང་ཅིག་ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཨ་ནེ་འཐུས་མི་46གི་ནང་གི་སུ་སུ་ཐོབ་འདུག་སུ་སུ་ཡང་ཅིག་ཐོབ་མི་འདུག་དེ་འདྲ་ཅིག་འགྱུར་བ་ག་རེ་ག་རེ་ཐེབས་འདུག་རྒྱབ་སྐྱོར་ཚོགས་པའི་ནང་ད་ལྟ་འཐུས་མི་ཚང་མ་སུ་ཡིན་པའི་ངས་དེ་ཤེས་ཀྱི་མེད། ག་ད་ནམ་རྒྱུན་ནས་ཁོ་ཚོ་ཡང་འདི་འདྲའི་སང་ཅིག་ནམ་རྒྱུན་ནས་ཅིག་ཡང་འདི་འདྲའི་ལས་བྱེད་དེ་ངས་འདི་འདྲའི་ཞེ་དྲག་འདི་མངོན་གསལ་དོད་པོ་ཞེ་དྲག་ཡོད་མ་རེད་བ། ད་ཕ་གི་ནང་གཙོ་བོ་རེད་དེ། དེ་ངས་ད་ལྟ་ཁོ་ཚོ་གསུམ་ཅིག་མང་ཆེ་པར་ཊི་རེ་རེ་ནས་ཆབ་སྲིད་ཚོགས་པ་རེ་རེ་ནས་གསུམ་འདུག་ཁོ་རང་ཚོ་གསུམ་གྱིས་ད་ལྟ་འོས་དེ་ཡར་ཐོབ་ཤག་ད་ལྟ་ལི་བྷི་རལ་པར་ཊི་ནས་ཡིན་པ་ཡིན་ན་ད་ལྟ་ཨ་ར་ཝི་ནི་ད་ལྟ་ཊོ་རོན་ཊོ་ཡིན་ཡོད་དེ་བྱས། དེ་ནས་ད་ལྟ་ཀོན་སར་ཝེ་ཊིབ་དེ་ནས་ཚོགས་པ་ནས་ཡིན་པ་ཡིན་ན་ད་ལྟ་ང་ཚོ་ཨལ་བར་ཊ་ནས་ཡིན་པའི་བྱས་གྷར་ནེཊ་ཇིན་ཝ་ཟེར་གྱི་ཁོ་རང་ཅིག་ཡོད་རེད། དེ་ནས་ད་ལྟ་ནིའུ་ཌེ་མོ་ཀེ་རེཊ་ནས་རན་ཌལ། ཁོ་རང་ཚོ་གསུམ་གྱིས་ད་འདུག་སེ་ནས་ཡར་རག་ཤག་དེ་བྱེད་དུས་ཙམ་པ་འགྱུར་བ་གང་ཐེབས་ཡོད་རེད་བསམ་གྱི་འདུག་འདིའི་ནང་ལ་ད་མ་འོངས་པའི་བྱུང་ན་ད་འདི་གང་ཅིག་མང་ང་ཡང་ག་ཚོད་བྱེད་ཐབས་ཤེས་བྱེད་ཀྱི་མ་གཏོགས་དེ་འདྲའི་ནམ་རྒྱུན་མངོན་གསལ་དོད་པོ་ཡང་གཞན་མའི་འཐུས་མི་ཚོ་ཡིན་ཟེར་མཁན་དེ་འདྲ་ཤེས་ཀྱི་མེད། ད་ལྟ་ཅི་རུ་ཅིག་ཁེ་ན་ཌ་ཨ་ནི་ཅིག་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ན་སྤྱིར་བཏང་གི་ཆ་ནས་ཅིག་བོད་དོན་འདྲ་དེའི་ཐོག་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་རེད། ད་ལོ་ཁ་ཤས་རིང་ལ་འདི་འདྲའི་རང་ཅིག་ཁོ་ཚོས་མངོན་གསལ་དོད་པོའི་གི་ལས་ཀ་ཤུགས་ཆེན་པོ་དང་འདི་འདྲའི་བྱས་པ་ངས་ད་འདུག་ལྟ་དུས་དོ་སྣང་སྐྱེ་བྱུང་མ་བྱུང་རེད་བ། དེ་རེད་གང་ཡང་ཅིག་བསམ་རེ་སྐབས་རེ་སྐབས་རེ་ད་དེང་སང་ད་ལྟ་ཁེ་ན་ཌ་དང་དཔེར་ན་རྒྱ་ནག་གི་འབྲེལ་བ་བརྩི་བྱེད་དུས་ཙམ་པ་དེང་སང་ད་ཁོ་ཐག་ཆོད་འདྲ་བོ་ཆགས་པའི་སྐབས་དེ་ལ་ཅིག་དངོས་གནས་ཅིག་བོད་དོན་སྐོར་ཅིག་བཀའ་མོལ་མང་ཙམ་བྱུང་ན་ཟེར་རེ་བ་བྱུང་སྟེ། ཡིན་ནའི་འདི་འདྲའི་རང་གི་ཞེ་དྲག་བྱུང་བའི་མངོན་གསལ་དོད་པོ་གང་མཐོང་མ་སོང་ལ། ད་དེ་ནས་ད་གོང་ད་དེ་ཁྱེད་རང་གིས་ད་ལྟ་གཟིགས་ཡོད་ཀྱི་རེད། ད་ནང་རང་དཔེ་དེ་གོང་ས་མཆོག་གིས་ནི་ཁེ་ན་ཌའི་སྲིད་བློན་ཁྲུ་རུ་ཌོ་བསྐྱར་དུ་དཔེ་དེ་འོས་འདེམས་ཐོབ་པ་དེ་ལ་དཔེ་དེ་ནི་ཅིག་འཚམས་འདྲི་ཡོད་ཟེར་གསུང་འཕྲིན་ཅིག་གནང་བ་དེ་ནང་ཨ་ནི་ཅིག་ཁོ་རང་གི་ཡབ་ཀྱི་སྐབས་ནས་ཨ་ནི་བོད་པ་སྐྱབས་བཅོལ་བ་དེ་ཚོ་ཅིག་ཁེ་ན་ཌ་སླེབས་པ་ཡིན་ཟེར་དེ་འདྲ་གི་ཅིག་གསུངས་འདུག་དེ་འདྲ་སོང་ཙང་ཅིག་ཁེ་ན་ཌ་ཅིག་བོད་པ་སླེབས་སྟངས་དང་དེ་ནས་ཅིག་ཁེ་ན་ཌའི་གཞུང་གི་སྲིད་དོན་ཚོགས་པ་ད་ཅིག་གཞུང་འཛིན་གུ་ཡངས་ཚོགས་པ་ཡིན་ན་རེད། རྙིང་ཞེན་ཚོགས་པ་ཡིན་ན་རེད། འདི་ཚོ་ཅིག་ད་འདས་པའི་ལོ་མང་རིང་ཅིག་བོད་དོན་ལ་རྒྱབ་སྐྱོར་གནང་སྟངས་ར་ཅིག་དེ་ཚོ་འབྲེལ་བ་དེ་ག་འདྲ་ག་དུས་ནས་བྱུང་བ་རེད། ཨོ་ལགས་སོ། ད་སྐུ་མདུན་ནས་ད་ལྟ་སྲིད་བློན་ལ་འཚམས་འདྲི་ཕྱག་བྲིས་གནང་བ་དེ་གཅིག་ནས་དམིགས་བསལ་རེད། གཉིས་ནས་མི་སྐུ་མདུན་ལ་དམིགས་བསལ་ཁེ་ན་ཌ་གི་ད་ཁེ་ན་ཌ་གི་ཆབ་འབངས་ཡིན་ཞེས་བྱས་ངོས་འཛིན་ཞུས་ཡོད་རེད་བ། ཁོས་དེའི་ཆ་ནས་འབྲེལ་བ་བྱུང་ཡོད་རེད། ཨ་ནི་བཀའ་ཡིག་ནང་གསུངས་པ་ནང་བཞིན་རེད། ད་ལྟའི་སྲིད་བློན་གྱི་ཡབ་པི་ཨེར་ཁྲུ་ཌོ་ཞུ་མཁན་དེ་སྲིད་བློན་ཁེ་ན་ཌ་གི་སྲིད་བློན་ཡིན་པའི་སྐབས་དེ་ང་ཚོ་གཞིས་ཆགས་ཀྱི་མི་ཐོག་མར་དེ་སླེབས་པ་1970ཙམ་འདུག་བ། མི་240ཙམ་སླེབས་པ་རེད། ཁོས་འདི་ད་དམིགས་བསལ་བྱེད་དགོས་པ་ག་རེ་བྱས་ཟེར་ན། གཅིག་ནས་1960རེ་གྲངས་འདུག་པ་ནས་སྐུ་མདུན་ནས་ཁེ་ན་ཌ་གི་སྲིད་བློན་དེ་དེ་སྔོན་གྱི་སྲིད་བློན་ཕལ་ཆེར་པིར་སན་ཞུ་མཁན་དེ་མིན་འགྲོ། དེ་ཚོ་འབོད་སྐུལ་གནང་བྱས། ཨ་ནི་རིམ་པས་ད་བོད་པ་སུ་ཅིག་ལེན་ཡག་གི་ཁོང་ཚོ་འཆར་གཞི་བཏིང་འདུག་བ། འདིའི་འཆར་གཞི་བཏིང་ཡག་དེ་དམིགས་བསལ་བསམ་བློ་ཏོག་ཙམ་བཏང་དགོས་བྱུང་བ་འདྲ། ག་རེ་བྱས་ཟེར་ན་འདིའི་སྔོན་ལ་མི་གསར་པ་ལེན་ཡག་དེ་ཤུགས་ཆེ་ནུབ་ཕྱོགས་རྒྱལ་ཁབ་རང་དེ་ནས་ལེན་གྱི་ཡོད་ཟེར་བ། ཁོས་བོད་པ་ཚོ་ད་ལྟ་ད་མི་200ཙམ་ཅིག་སྡེ་ཚན་རུ་ཆུང་ཆུང་ཅིག་སྡེབ་ལ་ལེན་ཡག་དེ་ཕལ་ཆེར་ཨེ་ཤི་ཡ་རྒྱལ་ཁབ་ནས་ལེན་པའི་དང་པོའི་གྲས་ཆགས་ཀྱི་མེད་འགྲོ། ཁོས་འདི་བྱེད་དུས་འདི་དམིགས་བསལ་ཆགས་པ་རེད། ཆགས་པས་མ་ཟད་འདི་ཡོང་ཡག་ལ་མི་སྲིད་བློན་ཁྲུ་ཌོ་སྐབས་རེད་དེ། 60རེ་གྲངས་སྐབས་ལ་ལྡི་ལི་ལ་རྒྱ་གར་རྒྱལ་ས་ལ་ཁེ་ན་ཌ་གི་གཞུང་ཚབ་ཇེམ་སི་ཇོར་ཇི་ཟེར་མཁན་ཅིག་ཡོད་རེད། ཁོ་རང་དམིགས་བསལ་ཡང་བོད་ཀྱི་ནང་ཆོས་དང་འདི་འདྲ་དོ་སྣང་ཞེ་དྲག་ཡོད་པའི་མི་ཞིག་རེད་འདུག་ཨ། ཁོས་འདིའི་ཐོག་ནས་བོད་པའི་ཐོག་ལ་ཐུགས་སྣང་བྱས་སླེབས། ཨ་ནི་ཕ་གིའི་ལྡི་ལི་དུ་བ་བོད་ བོད་པའི་ཆོས་ཕྱོགས་དང་བོད་པའི་གནད་དོན་ཐོག་ལ་འབྲེལ་བ་ཡོད་པ། དཔེར་ན་སྔས་མ་ནས་ཧྥི་རི་ད་བི་དི་ཞུ་མཁན་ཞུ་ཡ་རེད། ད་ལྟ་བོད་པའི་སྤྲུལ་སྐུ་ཚོའི་སློབ་གྲྭ་དམིགས་བསལ་བཙུགས། ཨ་ནི་ཀརྨ་པ་གི་རྗེས་འཇུག་བྱས་བྱེད་མཁན་ཅིག་ཁོ་རང་སྐད་གྲགས་ཆེན་པོ་རེད། ཡིན་ཙང་དེ་ཨ་ནི་ཇེམ་སི་ཇོར་ཇི་ལ་ཡང་ད་ཁྱད་པར་རུ་ཏོག་ཙམ་ཕྱིན་མེད་འགྲོ། གང་ལྟར་ཁེ་ན་ཌ་གི་གཞུང་ཚབ་ཀྱིས་རྒྱབ་སྐྱོར་ཡག་པོ་གནང་བ་དེ་ཕན་ཐོགས་བྱུང་བ་རེད་ཟེར་གྱི་འདུག་ཨ་ནི་འདི་མིན་པ་ཡང་ཁེ་ན་ཌ་ལ་ང་ཚོ་མི་ཕན་ཐོགས་བྱུང་བ་གཅིག་འདི་ཡིན་པ་འདྲ། ཁེ་ན་ཌ་ལ་དེ་སྔོན་མཐོ་རིམ་སློབ་གྲྭ་ཆེན་པོའི་University of British Columbia མེད་འགྲོ། པྲོ་ཕེ་སར་སྐད་གྲགས་ཆེན་པོ་ཞིག་འདུག་ཇོར་ཇི་ཝུཌ་ཀོག་ཟེར་མཁན་ཅིག་ཁོ་རང་སྐད་གྲགས་ཆེན་པོ་ཡོང་ཡག་འདི་གཞི་རྩ་མི་ཁེ་ན་ཌ་མི་ཡིན་པ་ལ། ཆུང་དུས་ནས་ཨིང་ལན་ལ་འཚར་ལོངས་བྱས། ཨ་ནི་ཨིང་ལན་གྱི་རྩོམ་སྒྲིག་པ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་མཉམ་པོ་འབྲེལ་བ་བྱས། ཁོ་རང་ཡང་རྩོམ་སྒྲིག་པ་བྱས་མཁས་པ་རེད་འདུག་ཨ་ནི་ཁོ་རང་གིས་གཞུག་ལ་1960་རེ་གྲངས་ཐོག་བོད་པའི་གནད་དོན་ཐོག་ལ་དོ་སྣང་རབ་ཆེན་པོ་སླེབས་པས་མ་ཚད། བོད་པ་སྐྱབས་བཅོལ་ཕན་ཡག་ཁོ་རང་དེ་དུས་Tibet Aid Society ཟེར་ཚོགས་པ་ཅིག་ཡོང་གི་ཡོད། དེ་བཙུགས་བྱས་མི་སྙན་གྲགས་ཅན་དེ་འདྲའི་ཅིག་གིས་དོ་སྣང་བྱས་པ་དེ་ཕལ་ཆེར་ཁེ་ན་ཌ་ནང་ལ་ད་ཅིག་བོད་པ་ལ་གཞིས་ཆགས་ལ་ཡོང་ཡག་ཕྲན་བུ་ཕན་ཡོད་པ་འདྲ། ཁོ་འདུག་སེ་འདུག་སེ་བྱས་བྱས་ཐོག་མར་བོད་པ་སླེབས་ཐུབ་ཡ་མི་སྐུ་མདུན་གྱིས་ཁེ་ན་ཌ་སྲིད་བློན་པིར་སན་ཕྱག་བྲིས་གནང་པ། ཨ་ནི་དེ་ནས་རྗེས་ལ་སྲིད་འཛིན་སྲིད་བློན་ཊུ་ཌོ་ཟེར་དེ་ཏོག་ཙམ་དགོངས་པ་བཞེས་སྟངས་གསར་བརྗེ་སོགས་ལ་གུ་ཡངས་ཡོད་པ། ཨ་ནི་གཞུང་ཚབ་དེ་འདྲའི་ཅིག་ཁེལ་བ་བྱས་བྱས་གནས་ཚུལ་མང་པོ་ཡ་ད་ཁོ་འབྲེལ་བ་ཆགས་བྱས། ཨ་ནི་བོད་པ་འདུག་སེ་སླེབས་ཐུབ་ཡ་བྱུང་བ་རེད་པ། ཨ་ནི་འདི་མིན་པ་ཉེ་བའི་ཆར་ལ་ཡང་བསྐྱར་དུ་སྐུ་མདུན་ཁེ་ན་ཌ་ལ་ཕེབས་པའི་སྐབས་དེ། ཨ་ནི་ད་ང་ཚོ་ཨ་རུ་ན་ཅལ་པྲ་དེཤ་རྒྱ་གར་ཤར་ཕྱོགས་ལ་བོད་པ་ཏོག་ཙམ་ཅིག་དཀའ་ངལ་ཏོག་ཙམ་མེད་འགྲོ། ཁེ་ན་ཌ་ལ་ཡོང་ཐུབ་ན་ཡག་པོ་འདུག་བཀའ་གནང་བ་དེའི་རྗེས་ལ། ཨ་ནི་ཡང་བོད་པ་1000་ཅིག་ཨ་རུ་ན་ཅལ་ཁུལ་ནས་ང་ཚོ་ཡོང་ཐུབ་རེད་པ། ད་དེ་ཚོ་མང་ཆེ་ཉི་མ་ལགས་ད་འདི་ན་ཕྱག་ལས་མང་པོ་གནང་ཡོད་རེད། ཐུགས་འགན་ཆེན་པོ་བཞེས་ཡོད་རེད། ཁོ་འདུག་སེ་ཡིན་པ་འདྲ། ང་ཚོའི་ལོ་རྒྱུས་རུ་དེ་ཡང་། དེ་ནས་ད་ཉི་མ་ལགས་ཁྱེད་རང་གིས་གཅིག་ད་ལྟ་དེ་སྐུ་མདུན་གྱི་གསུང་འཕྲིན་དེ་གཟིགས་ཡོད་ཀྱི་རེད། དེའི་ནང་ལ་སྐུ་མདུན་གྱིས་ག་རེ་བཀོད་འདུག་ཟེར་ན། ཨ་ནི་ཅིག་ང་ཚོ་བོད་པ་ཚོ་ཁེ་ན་ཌའི་བོད་དེ་སྤྱི་ཚོགས་རིག་གཞུང་སྣ་མང་གི་སྤྱི་ཚོགས་དེ་ལེགས་སྐྱེས་ཡག་པོ་ཕུལ་གྱི་འདུག་ད་ག་ནང་བཞིན་གྱི་ཅིག་བོད་པ་ཁག་ཅིག་ཁེ་ན་ཌའི་ཆབ་སྲིད་ནང་རྦད་དེ་ཧུར་ཐག་འབད་ཐག་ཅིག་མཉམ་ཞུགས་གནང་གི་འདུག་ཟེར་དེ་འདྲ་བསྔགས་བརྗོད་ཀྱི་དེ་འདྲ་འཁོད་འདུག་ད་སྤྱིར་བཏང་བྱས་ན་ཅིག་ཁེ་ན་ཌ་རྒྱལ་ཡོངས་ནང་བོད་པ་རོབ་ཙམ་ཅིག་བྱས་ན་ག་ཚོད་ཙམ་ཡོད་རེད། དེ་ནས་ཁེ་ན་ཌའི་བོད་པ་དེ་ཚོ་ཅིག་ཁེ་ན་ཌའི་ཆབ་སྲིད་ནང་མཉམ་ཞུགས་བྱེད་ཡག་གི་འདི་ཤུགས་ཆེ་ཆུང་ག་ཚོད་ཙམ་ཡོད་རེད། ཁེ་ན་ཌ་ནང་ད་བོད་པ་དེང་སང་བྱེད་དུས་ཙམ་པ་ཕལ་ཆེར་10000་ལྷག་ཙམ་ཡོད་རེད་བསམ་གྱི་འདུག་ངས་ད་ལྟ་དེ་རུ་དབང་10000་ལྷག་ཙམ་སླེབས་བསྡད་ཡོད་རེད། མང་ཆེ་དེ་ད་ལྟ་ཊོ་རོན་ཊོ་ཡིན་ཡོད་བསྡད་ཡོད་རེད། ས་གནས་གཞན་དག་ཚོ་སྤྱིར་བཏང་ཉུང་ཉུང་བྱས། སྔོན་མ་དང་པོ་ཡར་འདུག་ངས་ཚོ་ད་ལྟ་དེ་ལ་གསུངས་ནང་བཞིན་བྱས་ནས། སྔོན་མ་དང་ད་ལོ་50་ཏག་ཏག་གི་བར་ད་ལོ་དེ་ཆུ་དེ་228་ཟེར་ཡ་དང་པོ་ཁེ་ན་ཌ་འབྱོར་འདུག་ཨང་། 71་ལོ། དེ་ནས་ཕྱིན་ནས་89་གྲངས་སྐབས་དེ་ལས་300་ལྷག་ཙམ་ཞིག་ཡོད་མ་རེད་རུང་། ད་90་གོ་གྲངས་ནས་ཡར་འདུག་སེ་མང་པོ་ཆགས་ཏེ་ཅིག་མང་རུ་ཆགས། ཊོ་རོན་ཊོ་གཡས་གཡོན་མང་ཆེ་སྐྱབས་བཅོལ་གསར་པ་ཅིག་སླེབས་བྱས་འདུག་སེ། ད་ཕྱིས་སུ་ད་ལྟ་ཨ་རུ་ན་ཅལ་1000་དེའི་ནང་མི་ཕར་ཚུར་དུས་ཙམ་པ་ཕལ་ཆེར་1000་2000་ཟེར་ཡ་ཐོས་པ་ཞིག་སླེབས་ཡོད་རེད། ད་ཆབ་སྲིད་སྒང་ལ་འདི་བྱེད་དུས་ད་ལངས་བྱས་འདི་སྔོན་ལ་ད་མང་ཆེ་ང་ཚོ་ཡང་ཅིག་ཁ་ཆབ་སྲིད་སྤྱིར་བཏང་དོ་སྣང་བྱེད་བསྡད་མཁན་དང་དེ་རེད་མ་གཏོགས་ཅིག་སུ་ཡར་ལངས་བསྡད་མཁན་དེ་ཡང་ཞེ་དྲག་བྱུང་ཡོད་མ་རེད་བ། དེ་ནས་ད་ལྟ་ཊོ་རོན་ཊོ་གཡས་གཡོན་ལ་ད་ལྟ་ཀ་པ་ཅིག་བུ་ཏྲ་ལགས་ཁོ་རང་ད་ལྟ་ཨོན་ཊེ་རི་ཡོ་གི་Legislative Assembly ནང་ད་ལྟ་ཁོ་རང་ཡང་འོས་ཐོབ་ཡོད་རེད། དེ་བཞིན་ཁོ་རང་ཚོ་ཕ་གི་དེ་ཨེག་ཊིབ་ཡོད་རེད། བྱས་མ་གཏོགས་གཞན་དག་ཅིག་མང་ཆེ་དོ་སྣང་བྱེད་དང་དེ་གི་བྱས་ཡོད་མ་གཏོགས་ཅིག་གི་ནམ་རྒྱུན་གྱི་ཡང་ད་སྤྱི་ཚོགས་ནང་ལོགས་ལྟ་བ་བྱེད་དུས་གཅིག་བྱེད་དུས་མང་པོ་བཟོ་བ་རེད་བ། ང་ཚོ་དེ་དོ་སྣང་ཆེན་པོ་རེད་ཟེར་རེད། དེ་འདྲ་ཡིན་ནའི་དེ་འདྲ་བྱས་ནས་འགན་འཁྱེར་བསྡད་མཁན་དེ་འདྲ་ད་ལྟ་བྱེད་དུས་ཙམ་པ་མི་འབོར་ལྟ་དུས་ཙམ་པ་ཡག་ཐག་ཆོད་དེ་ཡིན་ནའི་གཞན་མའི་རྩིས་པོ་བྱས་ན་ཡང་དེ་མང་པོ་ཡོད་མ་རེད། ད་ད་ལྟ་ཅིག་ཨ་རིས་མཚོན་པ་ཡིན་ན་ཅིག་ལོ་རྟག་པར་བཤད་ཡ་ནི་ཅིག་བོད་དོན་གྱི་ལས་འགུལ་སྤེལ་ཡག་གི་དཔེ་དེ་ཉི་མ་ཅིག་ཡོད་རེད། ཨོ་སི་ཁྲེ་ལི་ཡ་ད་ག་ནང་བཞིན་འདུག་ད་ཅིག་ཨ་རི་གི་མངའ་སྡེ་ཚང་མའི་ནང་གི་བོད་པ་ཚོ་དཔེ་དེ་རྒྱལ་ས་ཝ་ཤིང་ཊོན་ཡོང་སོ་སོ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཐུག་བྱས་ནས་འདུག་སེ་ཅིག་ད་བོད་དོན་ནང་ནི་ དོན་ཚན་ཁ་ཤས་ཅིག་གོ་འདི་འདྲ་འདི་འདྲ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ད་འབོད་སྐུལ་ཞུ་བྱས་དེ་འདྲ་ལས་འགུལ་བྱས་པ་ཁེ་ན་ཌ་དེ་འདྲ་ཡོད་ན་མེད་ན། དེ་ནི་ཁ་སང་ངས་གོང་དོན་གཅོད་དང་བཀའ་མོལ་ཅིག་ཞུས་པ་ཡིན། ད་ཉེ་ཆར་ཨ་ནི་ཅིག་ཡུ་ཊ་གི་བྱང་ཨ་རི་གི་ཚོགས་ཆེན་སྒང་ཨ་ནི་ཁེ་ན་ཌ་དེ་འདྲ་བས་དེ་ཅིག་ཐུག་ཡ་ར་དེ་འདྲ་བྱེད་ཐུབ་པ་ཡིན་ན་བས་དེ་ཡག་པོ་ཡོང་ས་རེད་ཟེར་དེ་འདྲ་གྲོས་ཆོད་བཞག་པ་ཡིན་ཟེར་གི་འདུག་ཅིག་ཁེ་ན་ཌ་དེ་འདྲ་ལོ་རྟག་པར་གྱི་ས་གནས་ཀྱི་བོད་པ་ཚོ་ཐུག་ཡ་གི་དེ་འདྲ་ལུགས་སྲོལ་དེ་ཡོད་ན་མེད་ན། གལ་སྲིད་མེད་པ་ཡིན་ན་དེ་འདྲ་ར་ཅིག་ཚུགས་ཐུབ་པ་ཡིན་ན་ཡང་ཕན་ཐོགས་ར་ཁྱེད་རང་གི་ན་ག་ཚོད་ཅིག་ཡོང་གི་རེད་དགོངས་ཀྱི་འདུག་དེ་སྔོན་མ་ཡིན་ན་བྱེད་ཀྱི་ཡོད་རེད་ལོ། ཁེ་ན་ཌ་ལ་ལོ་བཅུ་གྲངས་སྔོན་དུ་བ་ལ་དེ་འདྲའི་བྱེད་ཀྱི་ཡོད་རེད། ད་ལྟ་ཁེ་ན་ཌ་ནང་ལོགས་ལ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་Canada Tibet Committee གི་འགན་འཁྱེར་བྱས། གནའ་སྔ་མོ་ཡིན་ན་ཡང་སེ་བྱེད་ཀྱི་ཡོད་རེད། དེ་འདྲའི་རང་དེ་ད་ང་ཚོ་བོད་རིགས་སྤྱི་བཏང་ཞེ་དྲག་མེད་པའི་སྐབས་དེ་བ་ལ་རེད། དེ་དུས་ཁེ་ན་ཌ་ནང་ལོགས་ལ་ང་ཚོ་བོད་རིགས་ད་ལྟ་རྒྱབ་སྐྱོར་ཚོགས་པ་དཔེར་ན་འགོ་བཙུགས་ནས་ད་ཕལ་ཆེར་ལོ་20 རྩ་གྲངས་30 མན་ཙམ་འགྲོ་གི་ཡོད་རེད། དེ་ནས་བྱས་ནས་རྟག་པར་འབྲེལ་བ་ཡག་ཐག་ཆོད་འདུག་བཞག་གི་ཡོད་རེད། ད་ལྟའི་སྐབས་དེར་བྱེད་ཀྱི་ཡིན་ན་བྱེད་འོས་པ་ཡོད་རེད། ག་རེ་ཟེར་ན་དམིགས་བསལ་ག་རེ་ཡོད་ཟེར་ན་ས་ཁག་བོད་རིགས་སྤྱི་བཏང་གཞན་དག་བརྩི་བ་བྱས་ན་ངས་ཞུས་ད་ལྟ་སྟོང་ཕྲག་ཕལ་ཆེར་10000 ལ་ཉུང་ཙམ་ཡིན་པ་ཡིན་ནའི་ཁོ་ཚོ་མི་འབོར་ལྟ་དུས་ཙམ་པ་ཕ་གི་ནང་ལོགས་འཐུས་མི་ཡར་སུ་མར་བསྐོ་བཞག་བྱེད་མ་བྱེད་ཀྱི་ཅིག་གི་མི་འདང་ང་ཡོད་རེད། ད་གང་ལྟར་དེ་ག་ཞིག་གི་ནུས་པ་དེ་ཡོད་རེད་བ། ད་འདི་ཡིན་དུས་ཙམ་པ་ཅིག་ང་ཚོས་ཀྱི་ད་ལྟ་བོད་དོན་སྐོར་ལ་དེ་འདྲ་སེ་ད་ལྟ་རེ་བ་བྱེད་ཀྱི་ཕར་ཚུར་འགྲོ་བ་ཡིན་ན་ཕན་ཐོགས་ཡོང་གི་རེད་བ། དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བསམ་གྱི་འདུག་ད་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་པུ་མ་རེད། ཨ་ནི་ད་ལྟའི་བོད་པའི་སྤྱི་མཐུན་ཚོགས་པ་ཞེ་དྲག་མང་རུ་ཕྱིན་ཡོད་རེད། མི་འབོར་ཞེ་དྲག་མང་རུ་ཕྱིན་ཡོད་རེད། དེ་བྱེད་དུས་ཙམ་པ་བྱེད་ཀྱི་ཡིན་ན་བྱེད་འདོད་ཡོད་རེད། བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་བྱེད་ཕན་ཐོགས་པ་ཡོད་རེད་བསམ་གྱི་འདུག་དེ་ནས་གོང་ད་ཅིག་ཨ་རི་དང་ཁེ་ན་ཌ་གཅིག་པུ་མ་རེད། བོད་པ་ཅིག་ད་རྒྱ་གར་དང་བལ་ཡུལ་མང་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་མང་པོ་ཅིག་འགྲོ་གི་འདུག་དེ་ནས་ད་སྤྱི་མཐུན་ཚོགས་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ལྷག་པར་དུ་རྒྱལ་ཁབ་འདི་ཚོ་སླེབས་ཚར་བའི་རྗེས་ལ་བོད་པ་དེ་ཚོ་རྒྱལ་ཁབ་སོ་སོ་བས་ནས་མི་ཁོངས་ཚུད་ཀྱི་སྤྱི་དམངས་འགྱུར་ཚར་བའི་རྗེས་ལ་ཅིག་བོད་པ་ཚོ་ཅིག་ཆབ་སྲིད་འབྲེལ་ཡོད་རྒྱལ་ཁབ་ཀྱི་ཆབ་སྲིད་ནང་ཞུགས་ཡ་དེ་ཅིག་བོད་དོན་ལ་བསམ་བློ་བཏང་ན་རེད། ཅིག་ཕུགས་རྒྱང་ག་བ་བལྟས་ན་ཅིག་གནད་འགག་ཆེ་ཆུང་ག་ཚོད་ཅིག་འདུག་ཨ་ནི་ཁྱེད་རང་གིས་བལྟས་ན་ད་བོད་པ་དེ་ཚོ་ཅིག་དངོས་གནས་ནུས་པ་ཐོན་པ་ཅིག་སྒྲུབ་ཐུབ་ཀྱི་འདུག་གས། ལགས་རེད། ད་བོད་པ་ཚོས་རིག་པ་བསྒྲིམས་བྱས་ཨ་ནི་འབོད་སྐུལ་དང་འབད་རྩོལ་ཡག་པོ་བྱས་པ་ཡིན་ན་ཏན་ཏན་དོན་དག་འགྲུབ་པ་ཡོང་གི་རེད་བསམ་གྱི་འདུག་སྤྱིར་བཏང་དེ་ད་ང་ཚོ་ལོ་རྒྱུས་ནང་གཟིགས་པ་ཡིན་ན་ག་པར་ཡིན་ནའི་རིག་པ་བསྒྲིམས་བྱས་དམིགས་ཡུལ་ཅིག་སེམས་བྱས་ལས་ཀ་བྱས་པ་ཡིན་ན་དོན་དག་འགྲུབ་ཀྱི་ཡོད་རེད། ད་ད་ལྟ་གྲོས་ཚོགས་ནང་ལ་འབོད་སྐུལ་བྱེད་ཡ་ཟེར་ཡ་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་ཁེ་ན་ཌ་ནང་ལ་འབོད་སྐུལ་གནང་བ་ཡིན་ན་ཏན་ཏན་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་ད་ཕྲན་བུ་ལུང་པ་འདྲ་མི་འདྲའི་གྲོས་ཚོགས་ནང་ལ་ཁྱད་པར་ཏོག་ཙམ་འདུག་ཨ། དཔེར་ན་ད་ཨ་མི་རི་ཀའི་འདི་ནང་ལ་གོམས་གཤིས་འདྲ་པོ་དེ་གྲོས་ཚོགས་ཚོགས་མི། གྲོས་ཚོགས་གོང་མའི་ཚོགས་མི་ཡིན་ནའི་རེད། འོག་མའི་ཚོགས་མི་ཡིན་ནའི་མི་སྒེར་རེ་རེ་གིས་སོ་སོའི་འདོད་པ་ཡོད་པའི་གྲོས་ཆོད་སྒང་ལ་ཤུགས་རྒྱབ་ཡག་གི་ལམ་སྲོལ་དེ་ཤུགས་ཆེན་པོ་ཡོད་ས་རེད། ཁོ་དེ་འདྲས་ཡིན་ཙང་ཨ་མི་རི་ཀའི་ནང་ལ་གནད་དོན་ཁ་ཤས་ཐོག་ལ་གྲོས་ཚོགས་ཚོགས་མི་འདིས་བྱས་པ་རེད་ཟེར་ཡ་ད་ནུས་པ་ཐོན་པ་ཟེར་ནས་མི་འདུག་བྱས་རྗེས་བཞག་ཡག་གི་དེ་ཡང་སེ་ཡོང་གི་ཡོད་རེད། ད་ཡང་གྲོས་ཚོགས་ལམ་སྲོལ་གཞན་པ་དཔེར་ན་རྒྱ་གར་དང་ད་དབྱིན་ཇིའི་ལུང་པ་དེ་ཚོའི་ནང་ལ་གྲོས་ཚོགས་ཀྱི་འགོ་ཁྲིད་ཡོད་རེད་པ། ཚོགས་གཙོ་ཚོགས་གཞོན་དེ་མེད་ན་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཟེར་མང་པོ་ཅིག་ཁོ་རང་ཚོའི་མིང་ཐོག་དང་སྤྱི་པའི་ཨ་ནི་གྲོས་གཞི་དང་གྲོས་ཆོད་ཀྱི་མིང་ཐོག་བར་ཕྱིན་པ་མ་གཞི་མི་སྒེར་པ་རེ་རེ་གིས་ཞེ་དྲག་ཤུགས་རྒྱབ་ཡག་གི་དེ་ལམ་སྲོལ་དེ་མི་འདུག་ག་ད་ལམ་སྲོལ་མེད་པ་རེད། མེད་པའི་བཟོ་ཅིག་རེད་དེ། ཡིན་ནའི་ད་ཡང་ཨ་མི་རི་ཀའི་ནང་ལ་དེ་འདྲའི་ཐབས་ཤེས་བྱས་བྱས་དོན་དག་ཆུང་ཆུང་དེ་འདྲའི་གྲོས་ཚོགས་ཚོགས་མི་གཅིག་གིས་བསྒྲུབས་པ་རེད་ཟེར་ཡག་གི་དེ་གནད་དོན་དེ་ཁྱབ་སྤེལ་ཆེན་པོ་འགྲོ་གི་ཡོད་ཙང་ཡང་གྲོས་ཚོགས་གཞན་པ་འདྲ་མི་འདྲ་འདི་འདྲ་པོ་འདྲ་པོ་དཔེ་ལེན་བྱས་ཡང་ནུས་པ་ཐོན་གྱི་ཡོད་རེད། ལྷག་པར་དུ་ཁེ་ན་ཌ་ད་གྲོས་ཚོགས་ཀྱི་ལམ་སྲོལ་རེད། ཨ་མི་རི་ཀའི་སྲིད་འཛིན་ལམ་སྲོལ་མ་རེད་དེ། ད་ཨ་མི་རི་ཀ་དང་ཁྱིམ་མཚེས་བྱས་ཨ་ནི་བྱེད་སྟངས་ཟ་སྟངས་འཐུང་སྟངས་མང་པོ་འདྲ་པོ་ཡོད་རེད། འདྲ་པོ་ཡོད་ཙང་ཡང་ད་ལྟ་ཉི་མ་ལགས་གསུངས་ནང་བཞིན་རེད། བྱས་བྱས་མུ་མཐུད་ནས་བོད་པའི་ཚོགས་པ་སྐྱིད་སྡུག་ཁག་གི་གནད་དོན་ཁ་ཤས་ཐོག་དམིགས་བསལ་གྲོས་ཚོགས་ཚོགས་མི་ཁ་ཤས་འབོད་སྐུལ་བྱས་པ་ཡིན་ན་ཡང་ད་ག་རང་གི་ནུས་པ་ཅིག་སྐྱེད་བྱས་ཨ་མི་རི་ཀའི་ནང་ཅིག་དོན་དག་ཁ་ཤས་ཐོག་གྲུབ་འབྲས་ཐོན་པ་ནང་བཞིན་ཡོང་སྲིད་པ་རེད་བསམ་གྱི་འདུག་ཡོང་སྲིད་པ་རེད། ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ ད་ལྟའི་སྐབས་དེ་སྤྱིར་བཏང་གོ་སྐབས་འདི་ཆེ་ཤོས་རེད་བ་སླེབས་བསྡད་ཡོད་རེད། ཁེ་ན་ཌ་ནང་ལོགས་ལ་རེད་བ། ཆབ་སྲིད་ཚོགས་པ་ཁག་ཁ་ཤས་ད་ད་ལྟ་ང་ཚོའི་Conservative Party ཟེར་ཏེ་རྙིང་ཞེན་ཚོགས་པ་ཁོང་ཚོ་ཡིན་པ་ཡིན་ན། རྒྱ་མི་དང་ཁེ་ན་ཌ་འབྲེལ་བ་སྐོར་དེ་ལ་ཁོ་ཚོས་དཔེར་ན་དགག་བྱ་ཟེར་མང་ཤོས་བྱེད་ཀྱི་ཡོད་རེད། དེའི་སྐབས་དེ་ཁེ་ན་ཌ་དང་རྒྱ་མིའི་གི་འབྲེལ་བ་དེ་ད་ལྟའི་སྐབས་དེ་ལ་ད་རྒྱལ་རབས་ནང་བྱུང་མ་མྱོང་ནང་བཞིན་གྱི་ད་ལྟའི་སྐབས་དེ་ཁག་ཤོས་འདྲ་བོ་ཅིག་དུས་ཚོད་སླེབས་བསྡད་ཡོད་རེད། དེའི་སྐབས་དེ་གོ་སྐབས་དཔེ་མ་སྲིད་ཡག་པོ་སླེབས་ཡོད་རེད་རང་ང་ཚོ་བོད་པ་ཚོས་ཅིག་འབོད་སྐུལ་ཞུ་མཁན་ཡིན་ན། ད་དེ་བྱེད་པ་ལ་དང་པོ་ཅིག་དང་པོ་རུག་རུག་བྱས་བྱས་སྐད་ཆ་བཤད་ང་རང་འཆར་གཞི་སྟོན་དགོས་རེད་བ། སྟོན་པ་ཡིན་ན་ད་ལྟའི་སྐབས་དེ་དུས་ཚོད་ད་བཟང་ཤོས་འདྲ་བོ་ཅིག་སླེབས་ཡོད་རེད་བསམ་གྱི་འདུག་འདི་སྐབས་དེ་ཡིན་ནའི་དཔེར་ན་ད་ལྟའི་གི་ང་ཚོ་འོས་འདེམས་སྐབས་ལ་ཡིན་ནའི་རེད། བོད་དོན་སྐོར་ལ་བཀའ་མོལ་གང་ཡང་ཁྱོན་ནས་གོ་ཡས་མི་འདུག་བྱུང་ཡས་མ་སོང་ཨང་། དེ་འདྲའི་སྐབས་དེ་ང་ཚོས་ཅིག་གོ་སྐབས་ལེན་པ་ཡིན་ན་ད་ལྟའི་སྐབས་དེ་ལ་གང་ལྟར་དུས་ཚོད་ཆེན་པོ་ཞིག་སླེབས་ཡོད་རེད་བསམ། ད་དེ་གལ་ཆེན་པོ་འདི་འདུག་ཨང་། ང་རང་ཚོ་བོད་པའི་གི་སྤྱི་ནང་ནས་ད་དེ་ཁེ་ན་ཌ་གཅིག་པོ་མ་རེད། ག་བ་ཡིན་ནའི་རེད། ནང་འཁྲུག་མ་བརྒྱབ་པ་བྱས། དགྲ་དེ་ག་བ་ཡིན་ནའི་རེད། དེ་ལས་ཀ་ག་བ་ཡིན་ནའི་དེ་དམིགས་གཏད་བྱས་ལས་ཀ་བྱེད་པ་ཡིན་ན་ནུས་པ་ཡོད་རེད་བ། སྐྱོན་འདི་ཡོང་གི་འདུག་ང་རང་ཚོ་ནང་ལོགས་མགོ་འཁོར་བསྡད་བྱས་ད་ལྟའི་སྐབས་དེ་ལ་ཨ་ནི་ཕྱི་ལོགས་ཀྱི་ལས་ཀ་འདི་ཚོ་གང་ག་རྦད་ཁོ་ལྷོད་ཡངས་ཕྱིན་དེ་བརླག་ཕྱིན་པ་བྱས། ནང་ལོགས་ཀྱི་ནང་འཁྲུག་དེ་ལ་མགོ་འཁོར་བསྡད་བྱས། དེ་བྱེད་དུས་ཙམ་པ་བོད་དོན་གྱི་སྤྱི་བཏང་གི་རྩ་དོན་གྱི་ཆེད་དུ་ད་ལྟའི་སྐབས་དེ་ལ་ཐབས་སྐྱོ་བོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་སྤྱི་བཏང་འཛམ་གླིང་རྒྱལ་སྤྱིའི་ནང་། དེ་རེད། གཉིས་པ་ལ་ཁྱེད་རང་ད་ལྟ་གོང་དུ་ཅིག་ཁེ་ན་ཌའི་གོ་སྐབས་ཆེན་པོ་འདུག་གསུང་ཡ་དེ་ནང་ད་ལྟ་སྲིད་དོན་ཚོགས་པ་ཁག་གི་འགོ་ཁྲིད་ལྔ་གི་དཔེ་དེ་བགྲོ་གླེང་དེ་དབྱིན་ཇི་གི་སྐད་དེ་ངས་ཆ་ཚང་བལྟས་པ་ཡིན། ཆུ་ཚོད་3་འདྲ་ཅིག་འདུག་དེ་ནས་སྲིད་དོན་ཚོགས་པ་ཚང་མ་གི་party platform་ཟེར་ད་སྲིད་དོན་ཚོགས་པ་སོ་སོ་ལངས་ཕྱོགས་ར་ལྟ་བ་དེ་གི་གྲོས་འཆར་དེ་ངས་ཆ་ཚང་ཅིག་ཀློག་པ་ཡིན། དེའི་ནང་ན་རྙིང་ཞེན་ཚོགས་པ་གཅིག་པོ་མ་གཏོགས་བོད་དོན་ཟེར་དེ་འཁོད་མི་འདུག་ཁོ་རང་ཚོ་བགྲོ་གླེང་བྱེད་པའི་སྐབས་དེ་ཤིན་ཅང་ཟེར་གི་འདུག་ཐའེ་ཝན་ཟེར་གི་འདུག་ཧོང་ཀོང་ཟེར་གི་འདུག་དེ་ནས་ཅིག་ད་བོད་དོན་ཟེར་གི་ཁ་ནང་ནས་བླངས་མ་སོང་། ཡིན་ན་ད་ཡིག་ཆ་གི་ནང་རྙིང་ཞེན་ཚོགས་པ་གཅིག་པུ་ནང་འཁོད་འདུག་གཞན་པ་དེ་ན་གཅིག་ཀ་འཁོད་མི་འདུག་གཅིག་ད་ན་ངས་མ་མཐོང་བ་ཡིན་གྱི་རེད། གཅིག་འདི་ད་ལོ་གི་འོས་འདེམས་ག་བ་འདི་འདྲ་རེད་བས། གཅིག་སྔ་མ་ནས་ཁེ་ན་ཌའི་སྲིད་དོན་ཚོགས་པ་དེ་ཚང་མ་འདི་འདྲ་ཡོད་རེད། ད་ལྟའི་རྙིང་ཞེན་ཚོགས་པ་ཚོ་ག་དུས་ཡིན་ན་ཡང་བོད་དོན་སྐོར་ལ་ཡིན་ན་ད་ལ་བོད་དོན་དང་རྒྱ་སྐོར་ལ་ཡིན་ན་ང་ཚོ་བོད་དོན་སྐོར་ལ་རྒྱབ་སྐྱོར་ཆེ་ཤོས་འདྲ་བོ་བྱུང་ཡོད་རེད། ད་ལྟ་ཉི་མ་སྐྱབས་མགོན་རིན་པོ་ཆེ་ད་ལྟ་honorary citizenship་དེ་ཡ་ཕུལ་མཁན་དེ་ཁོ་རང་ཚོས་དེ་འགན་འཁྱེར་བྱས་གོ་སྒྲིག་བྱེད་ཀྱི་ཡོད་རེད། ཨ་རུ་ན་ཅལ་ནས་1000་ལེན་པ་དེ་ཁོ་རང་ཚོས་ག་ད་གོ་སྒྲིག་བྱེད་བྱས་ལས་ཀ་བྱེད་བཞག་པ་ཅིག་རེད། དེ་བྱེད་དུས་ཙམ་པ་ཁོ་ཚོས་སྤྱི་བཏང་ནས་འདི་བྱེད་དེ་ཡིན་ནའི་ད་གང་ལྟར་དཀའ་ངལ་འདི་འདུག་ང་རང་ཚོ་བོད་པ་ཚོས་འདིའི་བར་དུ་ལ་ཡང་ཅིག་རེ་བ་དང་འབོད་སྐུལ་ཞུ་མཁན་མེད་དུས་ཙམ་པ་ནི་ག་ལེ་ག་ལེ་ཁོ་ཚོའི་དྲན་པའི་ནང་ལ་བརླག་ཕྱིན་བྱས། བོད་དོན་སྐོར་དེ་གང་ལྟར་དོ་སྣང་དེ་བརླག་ཕྱིན་ག་ལེ་ག་ལེ་འདུག་ཟེར་ནས་གོ་ཡས་ཞིག་དང་མེད་པ་འདྲ་ཆགས་འགྲོ་ཆགས་འགྲོ་ཞིག་འདུག་ཨང་། དེ་བྱེད་དུས་ཙམ་པ་དེ་ཉེན་ཁ་འདུག་བསམ་གྱི་འདུག་ངས་བསམ་པ་ད་ལྟ་ང་ཚོས་མུ་མཐུད་འདི་སྒང་ལ་ཅིག་ང་ཚོས་ཀྱི་ད་ག་ད་རེ་བ་བྱེད་མ་བསྡད་ན་དཀའ་ལས་མ་བརྒྱབ་ན། རེད། ད་ཁོ་ད་ད་ལྟ་ཅིག་ད་བོད་པ་ཚོ་ཅིག་མི་རབས་བརྗེད་འགྲོ་གི་ཡོད་རེད། ཅིག་བོད་དོན་གྱི་འཐབ་རྩོད་འདི་མུ་མཐུད་ཡིན་ན་ལྷག་བསྡད་ཀྱི་རེད། ཅིག་ད་ལྟ་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ཅིག་ག་བ་ཡིན་ན་རེད། ཅིག་བོད་དོན་འཐབ་རྩོད་འདི་མུ་མཐུད་ནས་བྱེད་དགོས་ན་ད་ནི་སུས་བྱེད་དགོས་རེད། དེ་རྡ་རམ་ས་ལས་བྱེད་དགོས་རེད་པས། ས་གནས་སོ་སོ་གི་དཔེ་དེ་སྤྱི་མཐུན་ཚོགས་པ་ཁག་གིས་བྱེད་དགོས་ཀྱི་རེད། དོན་གཅོད་ཁག་གིས་བྱེད་དགོས། ད་སུས་བྱེད་དགོས་རེད། ད་བར་དུ་ཅིག་དངོས་གནས་ང་ཚོ་ཅིག་རྒྱལ་སྤྱིའི་ཐོག་ནས་བོད་དོན་ཟེར་ཡ་འདི་ཅིག་གླེང་སློང་བྱེད་ཡ་དེ་ཉུང་རེ་ཕྱིན་སོང་བསམ་གྱི་འདུག་ཡིན་ན་ད་ཉུང་རེ་ཕྱིན་པ་ནང་བཞིན་ཡང་ལག་ལེན་གྱི་ལྟར་ནས་ཡང་བོད་པ་བོད་དོན་ཐོག་ཅིག་གྲོས་ཆོད་འཇོག་ཡ་དེ་ར་གྱོང་ར་དེ་འདྲ་ཡོང་གི་ཡོད་ན་མེད་ན་ད། ད་དེ་འདྲའི་སྒང་ལ་ལས་འགན་འདི་བོད་མི་ཚང་མ་ཡོད་རེད། རེད་བ། དེ་འདྲ་ཡིན་ཙང་བོད་མི་ཚང་མས་འགན་ཁུར་ཆེ་ལེན་དགོས་ཀྱི་རེད། ལྷག་པར་དུ་མི་སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ནས་ཕྱག་ལས་གནང་མཁན་ད་དབུས་བོད་མིའི་སྒྲིག་འཛུགས་རེད། སྲིད་སྐྱོང་རེད། ཨ་ནི་གྲོས་ཚོགས་རེད། ཨ་ནི་ད་ག་ནང་བཞིན་ས་གནས་ས་ཐོག་ང་ཚོ་ཚོགས་པ་སྐྱིད་སྡུག་ཡོད་རེད་པ། ད་སྔ་མོ་དང་མི་འདྲ། སྔ་མོ་ཟེར་བ་རེད། ལོ་20་30་གོང་དང་མི་འདྲ། ང་ཚོ་བོད་མི་བྱང་ཨ་མི་རི་ཀའི་ནང་ལ་མི་1000་སྔས་མ་ལོངས་ཀྱི་ཡོད་མ་རེད། 500་ཙམ་ལ་ཡོད་ཀྱི་མ་རེད། ཁེ་ན་ཌ་དང་ཨ་མི་རི་ཀ་གཉིས་ཆ་དེ། ད་ད་ལྟ་20000་3000་བྱས་པ་རེད་དེ། བོད་མི་མང་ང་སླེབས་ནས་བོད་པའི་ལས་འགུལ་ཤུགས་ཆེ་རུ་ཕྱིན་ཡོད་མ་རེད། ད་དེ་གནས་ཚུལ་མང་པོ་ཐོག་ནས་ཁུར་དེ་ང་ཚོ་ཚང་མས་ལེན་དགོས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་གོ་སྐབས་དང་ཨ་ནི་ས་གནས་ཨ་མི་རི་ཀ་གཞུང་ཡིན་ན་ཁེ་ན་ཌ་གཞུང་གི་གནད་དོན་འདི་འདྲའི་ཅིག་ཐོག་ལ་གྲུབ་འབྲས་ཐོན་པ་ལམ་སང་ཡོང་གི་རེད་པས་ཟེར་བྱས་སུ་གཅིག་གིས་མཛུབ་གུ་བཙུགས་ཡ་བཙུགས་ཐུབ་ཀྱི་མ་རེད་དེ། བོད་པའི་གནད་དོན་ཐོག་ལ་ང་ཚོས་སྐད་འབོད་རྒྱབ་བྱེད་ཀྱི་ཡིན་ན་གནད་དོན་མང་པོ་འདུག་ང་དཔེར་ན་བཙོན་པ་ཟུར་པ་རེད། ད་ལྟ་བོད་ཀྱི་སྐད་ཡིག་ཐོག་ལ་རྒྱ་མིས་དམ་དྲག་བྱེད་ཀྱི་ཡོད་པ་རེད། ཁོར་ཡུག་གནས་ཚུལ་རེད། དེ་ཚོ་གནད་དོན་ད་དངོས་གནས་བཅུ་གྲངས་ཅིག་ལ་ལག་པ་ཟིན་བྱས་ཨ་ནི་ཁོའི་སྐོར་མུ་མཐུད་ནས་རྒྱབ་སྐྱོར་ རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། ཚོགས་པ་སྐྱིད་སྡུག་ཁག་ནས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ལས་འགུལ་ཐོག་ནས་མཉམ་རུབ་བྱེད་དགོས་ཀྱི་ཡོད་མེད། ཨ་ནི་གྲོས་ཚོགས་ནང་ལ་འབོད་སྐུལ་བྱེད་དགོས་ཀྱི་ཡོད་མེད། ཨ་ནི་སྤྱི་ཚོགས་དང་གསར་ཤོག་དང་འབྲེལ་བ་ད་དེ་ཚོའི་ཐད་དེ་ཉི་མ་གཅིག་གཉིས་ལས་ཀ་རེད་མི་འདུག་བ། ཁོས་ལོ་ནས་ལོ་བསྟུད་ནས་བྱེད་དགོས་ཀྱི་འདུག་ཚོགས་པ་སྐྱིད་སྡུག་ཡིན་ནའི་འགན་འཛིན་བརྗེ་པོ་ཐེབས་ཀྱི་རེད་དེ། ལས་གཞི་ཁ་ཤས་མུ་མཐུད་ནས་གནས་ཐུབ་པ། ཁོས་ད་དེའི་རིགས་འདི་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོ་མི་མང་པོ་ཅིག་གིས་མུ་མཐུད་ནས་ཁུར་ལེན་ཡ་འདི་མེད་འགྲོ་བསམ་གྱི་འདུག་ཁོས་དྲན་གསོ་བྱེད་ཡ་དུས་ཚོད་ཅིག་རེད་འདུག་བྱང་ཨ་མི་རི་ཀར་ཡོད་པའི་བོད་མི་ཚང་མ། ངས་དཔེ་ཅིག་ཞུས་པ་ཡིན་ན་རེད་བ། སྔོན་མ་ད་ལྟ་ཨ་མི་རི་ཀ་དུ་བ་ང་ཚོ་ད་ང་དེ་གའི་སྔོན་མ་དེར་ལས་ཀ་བྱེད་དུས་གྲོས་ཚོགས་ལ་འབོད་སྐུལ་བྱེད་ཡ་དང་དེ་འདྲས་བྱེད་དུས་བོད་པ་ཨ་མི་རི་ཀའི་ནང་ལ་བོད་པ་400་ལ་མི་འདུག་ང་ཚོའི་ཐོ་རྒྱབ་དུས། ཡིན་ནའི་གྲོས་ཚོགས་དང་ཨ་རི་གཞུང་ལ་གནད་དོན་ད་ཁ་ཤས་ཐོག་ལ་ང་ཚོ་འབོད་སྐུལ་ཞུ་དུས་ས་གནས་མང་པོ་ནས་ཡི་གེ་བཏང་རོགས་གནང་ཟེར་གྱི་ཡོད་རེད། བཏང་དུས་ཨ་ནི་ང་ཚོ་སི་ཨེ་ཊལ་ནས་ཡི་གེ་བཏང་པ་ཡིན་ཟེར་གྱི་ཡོད་རེད། ཨོ་ཧ་ཡོ་ནས་ཡི་གེ་བཏང་པ་ཡིན་ཟེར་གྱི་ཡོད་རེད། ཕློ་རི་ཌ་ནས་ཡི་གེ་བཏང་པ་ཡིན་ཟེར་གྱི་ཡོད་རེད། ཕློ་རི་ཌ་དང་ཨོ་ཧ་ཡོ་ཞིག་དང་བོད་པ་གཅིག་གཉིས་ཙམ་ལ་ཡོད་མ་རེད། ཡིན་ནའི་བོད་པ་གཅིག་གཉིས་དེ་ཡི་གེ་བཏང་། ཨ་ནི་ང་ཚོ་ཕློ་རི་ཌ་ལ་ཡོད་པའི་བོད་པ་ཅིག་ཡིན་ཟེར་བཏང་དུས་ཕློ་རི་ཌ་གྲོས་ཚོགས་ཀྱི་དེ་ཡི་གེ་འབྱོར་དུས། མི་དེ་ཡི་གེ་བཏང་དུས་ཁོ་མི་ངོ་ཤེས་པ་དང་ཁོ་བོད་པ་གཞན་པ་དེ་འདྲ་བཅུ་གྲངས་ཤིག་ད་ཡོད་རེད་བསམ་གྱི་ཡོད་རེད། ཁོས་ད་འདི་ཁོ་འདིའི་ནུས་པ་དེ་མི་རེ་གི་ཡི་གེ་གཅིག་ལ་མེད་བཏང་པ་དེ་དངོས་གནས་ཁྱད་པར་འགྲོ་གི་ཡོད་རེད། ད་འདི་ཧ་སོང་རྒྱུ་ནས་མེད། ངས་བལྟས་པ་ཡིན་ན་ནའོ། དེ་རེད། ཉི་མ་ལགས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་མི་ཚང་མ་སྐད་ཆ་ག་རེ་ཡོང་གི་འདུག་ཟེར་ན། སྔ་མ་མི་རྒན་པ་དེ་ཚོ་ཡིན་དུས་ཅིག་ཤེས་ཡོན་ཡོད་མ་རེད། སྐད་ཡིག་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ད་རྩ་དོན་དེ་ལྷོད་ཡོད་མ་རེད། ད་དེང་སང་སྐད་ཡིག་གི་རྦད་དེ་མཐུན་རྐྱེན་དེ་ཡོད་རེད། ཤེས་ཚད་ཀྱི་མཐུན་རྐྱེན་དེ་ཡོད་རེད། མཐུན་རྐྱེན་ཆ་ཚང་ཡོད་རེད། ད་ཨ་ནི་མི་རབས་གཞོན་པ་དེ་ཚོ་ཅིག་འགན་འཁྱེར་ཡོང་དུས་ཅིག་བོད་དོན་བརྗེད་པ་ད་མ་རེད་དེ། ཅིག་སྣང་ཆུང་ཤོར་ཡ་དེ་མང་ཆེ་ཅིག་ཤོར་གི་འདུག་ཟེར། དེ་འདྲའི་སྐད་ཆ་མང་པོ་ཅིག་ཡོང་གི་འདུག་ད་ཁྱེད་རང་ཅིག་ཁེ་ན་ཌ་ནས་ལོ་མང་པོ་ཅིག་བཞུགས་ཡོང་དུས་ཁེ་ན་ཌའི་བོད་པ་ཚོ་ད་མི་རབས་བརྗེ་འགྲོ་དུས་ཅིག་དངོས་གནས་ཅིག་ད་རྐང་འཛུགས་ཅིག་མིན་པ་ཡིན་ན་ཅིག་སྣང་ཆུང་དེ་འདྲ་གི་ཡོང་གི་ཡོད་པས། ཨ་ནི་རྟགས་མཚན་དེ་འདྲ་ཁྱེད་རང་གིས་མཐོང་གི་འདུག་གས། བདེན་པ་རེད་བསམ་གྱི་འདུག་རང་དེ་ག་ཟེར་ན་སྔོན་མ་ད་ལྟ་དེ་ལ་གསུངས་ནང་བཞིན་རེད། ཅིག་ང་ཚོ་རྒན་པ་ཚོ་མང་ཆེ་ཤེས་ཡོན་དང་སློབ་སྦྱོང་ད་ཅིག་ན་དེང་དུས་སློབ་སྦྱོང་ཞིག་ད་བྱུང་མེད་པ་ཡིན་ནའི། ནུས་པ་དེ་ཆེན་པོ་ཞིག་བྱེད་ཐུབ་ཀྱི་ཡོད་རེད་བ། དེ་ངས་ག་དུས་ནས་ཟེར་དུས་སྔོན་མ་དེ་བ་ཡིན་ན་ང་ཚོ་བོད་རིགས་དཔེར་ན་ཁེ་ན་ཌ་ཡོད་ཚད་སྒང་ག་རུག་རུག་བྱས་བྱས་ལས་ཁུངས་གཅིག་ནང་ཕྱིན་པ་ཡིན་ནའི་འགུལ་སྐྱོད་བཏང་ཐུབ་ཡས་ཀྱི་ཡོད་མ་རེད། མི་འབོར་བརྩི་དགོས་བྱུང་ན། ཡིན་ནའི་ལས་ཀའི་དང་འདི་ཆེད་དུ་དཔེར་ན་ང་ཚོས་སྐད་འབོད་རེ་བརྒྱབ་བྱེད་དུས་ཕྱི་རྒྱལ་མི་ཚོས་གྲོགས་པོ་ཚོས་ཟེར་ཡོང་། ང་ཚོས་ཁྱེད་ཚོས་སྐད་རྒྱབ་སྟངས་བལྟས་དུས་ཙམ་པ་མི་དཔེ་ཁྲི་ཕྲག་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དངོས་གནས་སྐད་ཆ་བཤད་དུས་ཙམ་པ་100་ཡོད་མ་རེད། 50་ནས་100་ལྷག་ཙམ་ཡོད་མ་རེད། གྲོང་ཁྱེར་ག་པར་ཡིན་ནའི་རེད་བ། ད་ད་ལྟའི་སྐབས་དེ་ལ་ང་ཚོ་གཞོན་སྐྱེས་མང་ཆེ་དེ་བ་སློབ་གྲྭ་འགྲོ་མྱོང་ཡོད་རེད། གྲོགས་པོ་གྲོགས་མོ་དང་སྒང་ག་ཅིག་མང་པོ་ཆགས་ཡོད་རེད། འདི་བྱེད་དུས་ཙམ་པ་ད་འདི་དཀའ་ངལ་བཟོ་འདྲ་ངས་འདི་མཐོང་འདུག་སྒང་སྒང་ལ་མར་ཁྲིད་མཁན་ཅིག་དགོས་འདུག་ག་ཟེར་བ་ཁོ་ཅིག་འཆར་གཞི་བཏོན་གང་ད་འདི་བྱེད་དུས་ཀྱི་ཁྱེད་རང་ད་ལྟ་དྲི་བ་དེ་ལ་ད་ལྟ་དྲིས་པ་ནང་བཞིན་འགན་འདི་སྤྱིར་བཏང་དྷ་རམ་ས་ལ་ནས་འཁྱེར་དགོས་རེད་རེད་བ། དཔེར་ན་ཅིག་འགན་ག་ད་འགོ་ཁྲིད་འདི་འཁྱེར་བྱས་ག་ད་ང་ཚོའི་ད་དབུས་ང་ཚོའི་བཙན་བྱོལ་གཞུང་རྩིས་ཡས་ཡིན་དང་འདི་ཡིན་པས་ན་ག་ནས་ག་ནས་ལ་ཁྲིད་ཨན་འདི་ག་ནས་ཤི་དོན་གཅོད་ལས་ཁུངས་ཁག་ཡོད་རེད། ཁོ་རང་ཚོས་གི་འདུག་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད་བ། དེ་ནས་སྤྱི་མཐུན་ཚོགས་པ་རེད། དེ་བྱེད་དུས་ང་ཚོས་ག་དུས་ཡིན་ནའི་རྩ་དོན་ལས་ཀ་བྱེད་པའི་སྐབས་དེ་ལ་རྒྱུ་མཚན་དེ་བོད་ནང་ལོགས་བོད་མི་ཚོའི་གང་ལྟར་འཚོ་བ་དང་ག་ད་བདེ་ཐང་དེ་ཡར་རྒྱས་ག་འདྲས་གཏང་དགོས་འདུག་འདི་ལྟ་དགོས་འདུག་བ། གཙོ་ཆེ་ཤོས་ང་རང་ཚོའི་སྡེ་བ་ལ་ས་གནས་སོ་སོའི་གི་སྤྱི་མཐུན་ཚོགས་པའི་ཚོགས་ཁང་འདི་དེར་རོགས་རམ་དང་འདིའི་གི་ཆེད་དུ་ཞུ་ཡས་དེ་ཁོ་གནས་ཚུལ་ཁག་ཁག་རེད་བ། དེ་ཚོའི་ཆེད་དུ་ང་ཚོའི་གི་འགན་ཆེར་ཆགས། འདི་དེ་ཁོ་ཛ་དྲག་ཆེར་ཆགས། རྩ་དོན་དེ་བརླག་ཕྱིན། འདི་འདྲའི་བྱེད་དུས་ཙམ་པ་བོད་མི་མང་ཆེ་གིས་དེ་ཁོ་དབྱིངས་འདི་ནས་རེད། ཁོ་དལ་ཅིག་གི་གང་ལྟར་དེ་ལ་སེམས་ཤུགས་དེ་སླེབས་ཐུབ་ཡས་དེ་ཁག་པོ་ཆགས་ཀྱི་འདུག་དེ་ཟེར་ཆགས་བསྡད་པའི་རོ་སུམ་དུ་རང་དེ་བྱེད་དུས་མང་ཆེ་སོ་སོའི་འཚོ་བ་དང་སྒེར་གྱི་འཚོ་བ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་སོ་སོའི་འཚོ་བ་ཡིན་ནའི་འདི་ཚོ་མགོ་འཁོར་བསྡད་བྱས། བོད་དང་ང་རང་ཚོ་དངོས་གནས་རྩ་དོན་དེ་ལ་དཔེ་བརླག་ཕྱིན་བྱས། ད་དེ་ལ་དངོས་གནས་བྱས་ན་ད་འགན་འཁྱེར་བྱས་སྒང་ནས་འགོ་ཁྲིད་བྱེད་མཁན་ཡོད་ན་ཕལ་ཆེར་འཇོན་ཐང་ཡོད་མཁན་དང་ལས་ཀ་བྱེད་ཐུབ་མཁན་སྔར་ལས་མི་འདྲ་ད་ཞེ་དྲག་མང་ང་ཡོད་རེད། དེ་བྱེད་དུས་ཙམ་པ་འདི་ད་ང་ད་ཡང་བསྐྱར་ཅིག་ང་ཚོས་ད་རེ་བ་ཅིག་སྐྱབས་མགོན་གྱི་ཞལ་ཞུ་བའི་སྐབས་དེ་ལ་ང་ཚོས་གང་ལྟར་འདི་བྱེད་མ་ཐུབ་ན་ཁག་པོ་ཆགས་རེད་བསམ་གྱི་འདུག་བ། དེ་བྱེད་དུས་བྱེད་ཡས་དུས་ཚོད་འདི་ད་ལྟ་སླེབས་ཤག་སླེབས་ནས་ད་བྱེད་མ་ཐུབ་ནས་གང་ལྟར་ད་གང་ལྟར་བྱེད་དགོས་ཡས་དེ་ཛ་དྲག་གི་གནས་ཚུལ་ཞིག་སླེབས་འདུག་ཤག་བསམ་གྱི་འདུག་བ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ཁ་ན་ཌ་ནས་འོས་འདེམས་ཀྱི་རྟོག་ཞིབ་པ་ཉི་མ་རྡོ་རྗེ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མས་ཐེངས་འདིའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།